གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་32པ་དེའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་མཚར་གཏམ་མི་འདྲ་བ་ཁག་གཉིས་ཡོད་པའི་ནང་ནས་དང་པོ་དེ་ལ་ཡང་གཡོག་གླེན་པ་ཟེར་དེ་བཤད་ཀྱི་ཡིན། དེའི་རྗེས་ལ་གཉིས་པ་དེ་ལ་ཡང་གནད་འགག་བྲིས་པ་བྱས་ནས་མཚར་གཏམ་ཁག་གཉིས་རིམ་པས་ཞུ་གི་ཡིན། ཡག་པོ་བྱས་ནས་གསན་ཨ། ཨོ་ད་ཡང་མཚར་གཏམ་བཤད་ཀྱི་དུས་ཚོད་སླེབས་སོང་། བྱས་ཙང་མཚར་གཏམ་ཁག་གཉིས་རིམ་པས་བཤད་ཀྱི་ཡིན་ད། ཡག་པོ་བྱས་ནས་གསན་ཨ། བྱས་ཙང་མཚར་གཏམ་དང་པོ་དེ་གང་ཡིན་ཞུས་ན། གཡོག་གླེན་པ། གཡོག་གླེན་པ་ཟེར་ན་གཡོག་པོ་གླེན་པ་ཟེར། བྱས་ཙང་ཉིན་གཅིག་ཨ་ནི་སྦྱིན་བདག་གིས་རང་གི་གཡོག་པོ་ཞེ་དྲག་ཤེས་བྱ་ཡོན་ཏན་ཞེ་དྲག་མེད་པ་ཨ་ནི་སྤྱིར་བཏང་གི་མི་ཁོ་རང་ལྐུགས་ཚུལ་ཚོད་ཅིག་ཡོད་པ་དེ་ཡར་སྐད་བཏང་བྱས། ཨ་ནི་ཁོ་རང་ལ་ཡང་དེ་དུག་ལོག་ལ་ཨུར་ཏི་རྒྱག་སྟངས་བསླབ་པ་དང་ཨུར་ཏི། ཨུར་ཏི་རྒྱག་སྟངས་ཡག་པོ་བསླབ་བྱས་ཨ་ནི་དེའི་མཇུག་ལ་ཁོས་དེ་ཤེས་ཙང་ཨ་ནི་སྦྱིན་བདག་གིས་ག་རེ་ལབ་རེད། དེ་རིང་ཁྱེད་རང་གིས་བསྡད་ཡ་ཨ་ནི། གཉེར་ཁུང་ཡོངས་རྫོགས་ལ། གཉེར་ཁུང་ཡོངས་རྫོགས་ཟེར་ན་གཉེར་མ་ཁུམ་ཀྱོག་ཚང་མ་ལོག་ལ་ཡ། ཨ་ནི། ཨུར་ཏི་ཡག་པོ་བྱས་ནས་རྒྱག་པ། ང་ལོག་དུས་ཚང་མ་ཨུར་ཏི། ཡག་ཐག་ཆོད་བརྒྱབ་ནས་ཤག་ལབ་ད། དེ་འདྲའི་ངང་བྱས་ནི་སྦྱིན་བདག་ཁོ་རང་ཕྱི་ལོགས་ལ་ཡ་ལས་ཀ་ལ་ཕེབས་པ་ད། སྦྱིན་བདག་ལས་ཀ་ཚར་བྱས་ནི་གང་འཚམ་ནས་ནང་ལ་ལོག་ཕེབས་དུས་ཨ་ནི་གཡོག་པོ་ཁོ་རྒྱུགས་ཡོང་བྱས། ཨོ་སྦྱིན་བདག་ལགས་སྦྱིན་བདག་ལགས་དེ་རིང་ངས་གཉེར་ཁུང་ཡོངས་རྫོགས་ལོག་ལ་ཨུར་ཏི་བརྒྱབ་ནི་ཨུར་ཏི་ཡག་ཐག་ཆོད་རྒྱག་ཡོད་ད། མ་ཟད་ང་ཚོའི་རྨོ་ལགས་ཀྱི་ཨ་ནི་ཞལ་རས་དང་སྐུ་གཟུགས་ལ་ཡང་གཉེར་མ་ཞེ་པོ་འདུག་བྱས་ཙང་གི་སྦྱིན་བདག་ལགས་ཀྱིས་ཨ་ནི་ཚང་མ་ལ་གཉེར་ཁུང་ཚང་མ་ལ་ཨུར་ཏི་བརྒྱབ་སོང་ཙང་ངས་ཚང་མ་ཨུར་ཏི་རྒྱག་ཡིན་ད་ཞུ། ད་དེ་འདྲ་ཞུས་ཙང་ནི་སྦྱིན་བདག་སྐད་ཤུགས་ཆེ་འོ་ཙི་སྐད། དེ་འདྲ་དཔེ་སྲིད་ཏོག་མེད་སྐད་མི་ལ་ཨུར་ཏི་རྒྱག་མཁན་ཡོད་རེད། འོ་ཙི་ད་ང་ཚོའི་རྨོ་ལགས་དཔེ་ས་སུ་ནི་ཁོ་སྦྱིན་བདག་སྐད་ཤོར་ད། དེ་ནས་ཡང་མཚར་གཏམ་གཉིས་པ་དེ་ག་རེ་ཡིན་ཞུས་ན། གནད་འགག་བྲིས་པ། གནད་འགག་ག་རེ་ཡོད་པ་དེ་སྐད་ཆ་དྲིས་པ་ཟེར་བ་ད་ལྟ། བྱས་ཙང་ཐེངས་གཅིག་ཨ་ནི་ལག་པ་ཡ་གཅིག་ལས་མེད་པའི་མི་གཅིག་གིས་ཨ་ནི་ཉི་མ་རྟག་པར་ཁོ་རང་ལ་ལག་པ་ཡ་གཅིག་མེད་ཙང་མི་ཚང་མ་ལ་ལག་པ་གཉིས་བྱས་ང་ལ་ལག་པ་ཡ་གཅིག་ལས་མི་འདུག་བསམ་ནས་ཁོ་སེམས་སྡུག་ཞེ་པོ་བྱས་ནས་ག་དུས་ན་སེམས་སྡུག་བྱས་ནས་བསྡད་ཀྱི་ཡོད་རེད་ད། ཨ་ནི་མ་ཟད་ཉིན་གཅིག་ཁོ་དེ་བས་སེམས་པ་སྐྱོ་བོ་ཆགས་བྱས། ད་ཡིན་ན་མི་ལུས་ཐོབ་ཀྱང་ཆོ་མི་འདུག་ལག་པ་གཅིག་ལས་མེད་ཙང་། མི་ཚོས་ང་ལ་ཡ་མཐོང་ཆུང་བྱེད་ཀྱི་འདུག་མ་ཟད་ཨ་ནི་བུ་མོ་དེ་ཚོས་ནི་ང་ལ་ཁ་ཡ་ཁོ་ར་བྱེད་ཀྱི་མི་འདུག་ད་བྱས་ཙང་ང་ནི་གསོན་པ་ལས་ད་ཤི་ན་ཡག་ས་རེད་ཟེར་ཆིག་ལབ་རྒྱག་གི་རྒྱག་ལ་ཁོ་རང་ཐོག་བརྩེགས་དགུ་ཐོག་ལ་ཡར་འཛེགས་བྱས་ད་ཡིན་ན་མར་མཆོངས་ནས་ཤི་ག་འགྲོ་བར་ད་ཁོ། དེ་ནས་ཁོ་རང་ཐོག་བརྩེགས་དགུ་ཐོག་ལ་སླེབས་བྱས་ད་དེ་ནས་མར་མཆོང་དགོས་ས་ནས་མར་འོག་ལ་ཅིག་ལྟ་དུས། མ་གའི་འོག་ལ་ཡང་མི་ལག་པ་གཉིས་ཆ་མེད་ཅུང་གཞས་འཁྲབ་བྱས་རྣ་བ་སྐྱིབས་ཏོ་ཁོག་བྱེད་མཁན་འདྲ་བོ་ཞིག་མཐོང་བར་ད། དེ་མཐོང་ཙང་ཁོ་རང་སེམས་པ་འགྱུར་བྱས་འོ་ཙི་ད་མི་མ་གི་ལག་པ་གཉིས་ཆ་མེད་ན་མ་འདྲའི་རྣ་བ་སྐྱིབས་ཏོ་ཁ་ལ། ང་ལ་ནི་ལག་པ་གཅིག་ལས་མེད་ན་ང་ནི་སེམས་སྡུག་དེ་འདྲའི་འདུག་ད་ཕལ་ཆེར་མི་དེ་ལ་གནད་འགག་ཅིག་བཤད་ཡོད་ས་རེད། ད་ང་རང་ཤི་རྒྱུ་ཆོ་མི་འདུག་མི་དེ་ལ་གནད་འགག་དེ་སྐད་ཆ་དྲི་ག་འགྲོ་གི་ཡིན་ཟེར་ནས་ཁོ་མར་འགྲོ་བ་རེད་ད། ཁོ་རང་མར་ལམ་ཁ་ལ་འགྲོ་གི་འགྲོ་གི་ལ་བསམ་བློ་འཁོར་བྱས། གལ་སྲིད་མི་དེས་ང་ལ་གནད་འགག་དེ་བཤད་པ་ཡིན་ན། ང་ལ་ལག་པ་གཅིག་ཡོད་པས་ད་མི་དེ་ལས་ད་ང་རྣ་བ་སྐྱིད་པ་བསྡད་ཐུབ་ཀྱི་རེད་ཏན་ཏན་བསམ་གི་བསམ་གི་ལ་འགྲོ་རེད་ད། ཁོ་རང་མར་སླེབས་ད་ལམ་སང་མི་དེ་མདུན་ལ་ཕྱིན་ནས། ཁོང་ཁོང་ཁོང་། ཁྱེད་རང་ལ་ཡ་ནི་ལག་པ་གཉིས་ཆ་མེད་ཀྱང་ཁྱེད་རང་གཞས་འཁྲབ་ནས་རྣ་བ་སྐྱིད་མདོག་ཁ་པོ་ཞེ་པོ་བྱས་ནས་བཞུགས་ཀྱི་འདུག་བ། དེ་ག་འདྲས་རེད་ཅིག་གནད་འགག་ཅིག་ང་ལ་བཤད་གནང་དང་། ཏན་ཏན་ཁྱེད་རང་ལ་ཡ་གནད་འགག་གལ་ཆེན་པོ་ཅིག་གསུང་ཡས་ཡོད་རེད་ང་ལ་ཅིག་བཤད་གནང་དང་། ཐུགས་རྗེ་གཟིགས་ཟེར་ནས་ལབ་པ་རེད་ད། དེ་འདྲ་ལབ་ཙང་ནི་མི་ལག་པ་གཉིས་ཆ་མེད་རྒྱུ་དེ་ག་རེ་ལབ་རེད། འོ་ཙི་ཁོང་ག་རེ་ཞབས་བཤད་ག་རེ་གནད་འགག་ག་རེ་རྣ་བ་སྐྱིད་པོ། ང་རང་གི་རྐུབ་ཀྱི་ཨི་ཁུང་ལ་ཡ་ཟབ་ར་མང་པོ་ཞེ་པོ་རྒྱག་གི་འདུག་བྱས་ཙང་ང་རང་ལ་ཡ་ལག་པ་གཉིས་ཀ་མེད་ཙང་། བྲེལ་བྲེལ་གཏོང་ཐབས་བྲལ་བས་ད་འཕག་འཚག་མ་རྒྱག་རང་རྒྱག་རེད་ཤག་བྱས་ཙང་ང་དེ་འདྲ་བྱས་ནས་ལས་བྱུང་ལབ་དུས་ཨ་ནི་མི་དེ་ནི་ཁ་ཆེན་པོ་ཅིག་བཏང་བྱས་ཨ་ནི་ཁོ་རང་ཧོན་ཐོར་ནས་ལས་བར་ད། ཨ་ནི་གཡས་གཡོན་གྱི་མི་དེ་ཚོ་ནི་གད་མོ་ཁོ་རང་བྱུང་ནས་ཧ་ཧ་ཧ་ད་དེ་འདྲ་ཡིན་ཟེར་ལབ། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡང་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་ཟེར་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།